རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གྱི་གསར་འགྱུར་སྙན་སྒྲོན་ཞུ་མཁན་གུས་མོ་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ཁག་ནི། ལོ་འདིའི་ནང་མདོ་སྨད་འཛམ་ཐང་ཁུལ་སྐུ་ལུས་མེར་སྲེག་བཏང་གནང་མཁན་ཆོས་འཕགས་སྐྱབས་ལགས་དང་བསོད་ནམས་ལགས། སྣང་གྲོལ་ལགས་བཅས་ཀྱི་བརྙན་པར་དང་ཞལ་ཆེམས་བོད་ཀྱི་ཕྱི་ཕྱོགས་ལ་འབྱོར་འདུག་རྔ་བ་ཁུལ་གྱི་བུད་མེད་200་མ་ཟིན་ཙམ་གྱིས་རྔ་བ་རྫོང་སྲིད་གཞུང་ལ་འཛིན་བཟུང་བྱས་པའི་མི་རྣམས་གློད་གྲོལ་གྱི་རེ་འདུན་བཏོན་པར་ཕེབས་འདུག་གླིང་ཚ་མ་བུ་གསུམ་གྱི་གོམ་བགྲོད་ཐོག་བལ་ཡུལ་གྱིས་བཀག་འགོག་བྱས་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ལོ་འདིའི་ནང་འཛམ་ཐང་ཁུལ་བོད་པའི་ན་གཞོན་ཆོས་འཕགས་སྐྱབས་ལགས་དང་བསོད་ནམས་ལགས། སྣང་གྲོལ་ལགས་བཅས་ཀྱིས་རང་ལུས་མེར་སྲེག་བཏང་གནང་པའི་བརྙན་པར་དང་ཞལ་ཆེམས་ཕྱི་ཕྱོགས་སུ་འབྱོར་ཡོད་པ་ཁག་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱིས་ཁ་སང་ཕྱི་ཚེས་9་ཉིན་ཕྱི་ནང་གི་གསར་འགོད་པའི་ལྷན་འཛོམས་ཀྱི་ཐོག་གསལ་བསྒྲགས་གནང་འདུག་ཕྱི་ཟླ་4་པའི་ཚེས་19་ཉིན་མགོ་ལོག་འཛམ་ཐང་དུ་ཆོས་འཕགས་སྐྱབས་ལགས་དང་བསོད་ནམས་ལགས་གཉིས་ཀྱིས་ས་གནས་སུ་རང་ལུས་མེར་སྲེག་བཏང་གནང་པའི་བརྙན་པར་དང་། ཁོང་གཉིས་མཉམ་དུ་བཞག་གནང་པའི་སྒྲ་འཇུག་ཞལ་ཆེམས་དང་འདྲ་པར། དེ་བཞིན་ཕྱི་ཟླ་2་པའི་ཚེས་19་ཉིན་འཛམ་ཐང་དགོན་པའི་ཉེ་འཁྲིས་སུ་རང་ལུས་མེར་སྲེག་གཏོང་མཁན་སྣང་གྲོལ་ལགས་མེས་ཚིག་པའི་སྔ་རྗེས་གཉིས་ཀྱི་འདྲ་པར། ཡང་ཁོང་གི་ལག་བྲིས་ཞལ་ཆེམས་དང་། ཕྱི་ཟླ་དང་པོའི་ཚེས་26་ཉིན་བར་མ་ཤང་དུ་བོད་མི་ཚོས་ཞི་བའི་ངོ་རྒོལ་སྐབས་རྒྱ་མིས་མེ་མདའ་བརྒྱབ་སྟེ་དམར་གསོད་བཏང་བའི་སློབ་མ་ཨུ་རྒྱན་ལགས་བཅས་ཀྱི་འདྲ་པར་རྣམས་བརྙན་པར་གྱི་བརྒྱུད་གསར་འགོད་པ་ཚོར་བཏོན་གནང་འདུག་ཆོས་འཕགས་སྐྱབས་ལགས་དང་བསོད་ནམས་ལགས་ཀྱི་ཞལ་ཆེམས་ནང་བོད་ལ་རང་དབང་ཐོབ་པ། སངས་རྒྱས་ཀྱི་བསྟན་པ་དར་བ། སེམས་ཅན་ལ་བདེ་སྐྱིད་འབྱུང་བ། འཛམ་གླིང་ཞི་བདེ་ཡོང་བའི་ཆེད་དུ་ཁོང་རྣམ་གཉིས་ཀྱིས་རང་ལུས་མེར་བསྲེགས་པ་ཡིན་ཞེས་ཞལ་ཆེམས་བཞག་གནང་ཡོད་པ་རེད། དེ་བཞིན་སྣང་གྲོལ་ལགས་ཀྱི་ཞལ་ཆེམས་སྙན་ངག་གི་ཚུལ་དུ་ཡོད་པའི་ནང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་མི་ཚོས་རང་གི་སྐད་ཡིག་དང་རིག་གཞུང་ལ་གཅེས་འཛིན་བྱ་དགོས་པའི་འབོད་སྐུལ་གནང་འདུག་ཕྱི་ཟླ་5་པའི་ཚེས་1་ཉིན་བོད་ཨ་མདོ་རྔ་བའི་རྔ་སྟོད་ཨ་འདུས་ཐར་པ་དང་རྒྱ་སྡེ་ཚོ་གསུམ་སོགས་ཀྱི་བུད་མེད་200་མ་ཟིན་ཙམ་གྱིས། དེ་སྔོན་ཨ་འདུས་སྡེ་པ་ཁག་གི་མི་མང་པོ་ཞིག་རྒྱ་མིས་འཛིན་བཟུང་བྱས་ཡོད་པ་རྣམས་གློད་གྲོལ་གཏོང་དགོས་པའི་རེ་འདུན་བཏོན་ཕྱིར། རྔ་བ་རྫོང་སྲིད་གཞུང་གི་སྒོ་ཁར་ཕྱིན་སྐབས། ཉེན་རྟོག་པས་ཁོང་ཚོའི་ཐོག་བཀག་འགོག་བྱས་འདུག་ཁོང་ཚོ་གློད་གྲོལ་མ་བཏང་གི་བར་དུ་གདུང་སེམས་མཉམ་སྐྱེད་མཚོན་ཆེད་འདི་ལོའི་ས་ཞིང་འདེབས་ལས་མི་བྱེད་པ་དང་དབྱར་རྩྭ་དགུན་འབུ་བརྐོ་རྒྱུ་མེད་པའི་སེམས་ཐག་མང་ཚོགས་ཀྱིས་བཅད་ཡོད་ཀྱང་། ཕྱི་ཟླ་5་པའི་ཚེས་5་ཉིན་དེ་སྔོན་འཛིན་བཟུང་བྱས་པའི་མི་བདུན་རྔ་བ་རྫོང་ཐོག་ནས་གློད་གྲོལ་བཏང་བ་དང་། ད་དུང་བཀག་ཉར་འོག་ཡོད་པ་རྣམས་ཀྱང་མི་འགྱངས་བར་གློད་གྲོལ་གཏོང་རྒྱུ་ཡིན་ལུགས་བརྗོད་ཡོད་པར་བརྟེན། ཁུལ་དེའི་མི་མང་གིས་དབྱར་རྩྭ་དགུན་འབུ་བཀོག་པར་ཕྱིན་ཡོད་ཀྱང་ས་ཞིང་འདེབས་ལས་མ་བྱས་པར་མུ་མཐུད་ལྷག་ཡོད་པའི་གནས་ཚུལ་འདུག་བོད་བར་གོམ་བགྲོད་གནང་མཁན་གླིང་ཚ་མ་བུ་གསུམ་རྒྱ་གར་གྱི་ས་མཚམས་སོ་ན་ལི་བརྒྱུད་བལ་ཡུལ་ས་ཁོངས་འཛུལ་མ་ཐག་བལ་ཡུལ་མཐའ་སྲུང་དམག་གིས་གོམ་བགྲོད་བཀག་སྡོམ་བྱས་པའི་ཐོག་བལ་ཡུལ་ནས་ཕྱིར་འབུད་བཏང་བཞག་འདི་ག་རླུང་འཕྲིན་ཁང་ལ་ས་གནས་སུ་རོགས་པ་གནང་བར་འབྱོར་བའི་མདོ་སྨད་རྒྱུན་ལས་བཀྲ་ཤིས་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། བོད་དོན་ཆེད་བོད་བར་གོམ་བགྲོད་གནང་མཁན་གླིང་ཚ་ཚེ་བརྟན་རྡོ་རྗེ་མ་བུ་གསུམ་པོ་ཕྱི་ཟླ་5་པའི་ཚེས་10་ཉིན་རྒྱ་གར་དང་བལ་པོའི་ས་མཚམས་སུ་འབྱོར་བཞིན་ཡོད་པའི་སྐབས། ཉིན་གུང་ཆུ་ཚོད་11་ཡོལ་ཙམ་ལ་བལ་ཡུལ་ས་ཐོག་གོམ་པ་སྤོས་ནས་སྐར་མ་ཁ་ཤས་ལས་མ་ཕྱིན་པའི་མཚམས་དེར། ཁོ་ཚོ་གསུམ་བལ་ཡུལ་གྱི་མཐའ་སྲུང་དམག་མིས་བཀག་འགོག་བྱས་ཏེ། ཁུལ་དེའི་ཕྱི་མི་ཞིབ་བཤེར་ལས་ཁུངས་ལ་རྩིས་སྤྲོད་བྱས་འདུག་དེ་ནས་དུས་ཡུན་གང་ཙམ་རིང་བཀག་ཉར་དྲི་རྩད་བྱས་རྗེས། རྒྱལ་དར་དང་འཕྲེད་དར་གང་ཡང་མེད་པར་བལ་ཡུལ་ས་ཁོངས་སུ་གོམ་བགྲོད་བྱེད་ཆོག་པ་ལས། གཞན་མི་ཆོག་པ་བཤད་རྗེས་རྒྱ་གར་ཕྱོགས་སུ་ཕྱིར་འབུད་བཏང་ཡོད་པ་དང་། ད་ལྟའི་ཆར་ཁོང་ཚོ་བལ་ཡུལ་དང་རྒྱ་གར་ས་མཚམས་སུ་གོམ་བགྲོད་གནང་མ་ཐུབ་པར་ལུས་འདུག་རྒྱ་ནག་གཞུང་གི་གནས་འཕྲིན་དྲ་རྒྱའི་ཐོག་དམ་དྲག་བྱ་མུས་ཡིན་པ་དེ་ད་དུང་དོ་དམ་པོར་གཏོང་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་གི་འཛིན་སྐྱོང་དཔོན་རིགས་ཚོས་རྒྱ་ནག་རྒྱལ་ཡོངས་ཀྱི་ནང་མང་ཚོགས་ཀྱིས་བེད་སྤྱོད་བྱེད་བཞིན་པའི་ཧྥེ་སི་བུག་ཡུ་ཊུབ་དང་ཇི་མེལ་སོགས་ཀྱི་ཐོག་གནས་ཚུལ་ལྟ་ཀློག་བྱེད་མ་ཐུབ་པའི་དམ་དྲག་ཤུགས་ཆེ་རུ་གཏོང་རྒྱུའི་ཐག་གཅོད་བྱས་ཡོད་ཅིང་། པེ་ཅིན་གྲོང་ཁྱེར་སྤྱི་བདེ་ལས་ཁུངས་ཀྱི་གནས་འཕྲིན་དྲ་རྒྱའི་ཐོག་རྟོག་ཞིབ་བྱེད་མཁན་ཚན་པས་ཕྱི་ཟླ་5་པའི་ཚེས་8་ཉིན་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། རྒྱ་ནག་རྒྱལ་ཡོངས་སུ་གནས་འཕྲིན་དྲ་རྒྱའི་བརྒྱུད་ལམ་ཡོངས་རྫོགས་ཀྱི་ཐོག་ཞིབ་དཔྱོད་ནན་པོ་བྱེད་དགོས་རྒྱུ་དང་། དྲ་རྒྱའི་ནང་གསང་འཛུལ་གནས་ཚུལ་ལེན་པའི་རིགས་མཐའ་དག་ཐོག་འཕྲལ་དུ་འགོག་སྡོམ་བྱ་དགོས་རྒྱུའི་བཀའ་བཏང་འདུག་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། ང་ཚོའི་དྲ་བརྙན་གྱི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་གོ།